སྤུན་ཟླ་ཡིན་པ་སེམས་ལ་བཞག་ནས་ནི་མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱེད་དགོས་བསམ་པའི་གི་ཅིག་ཆོད་སེམས་བརྟན་པོ་ཞིག་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་སྤྱིར་བཏང་ང་ཚོ་ཆོལ་ཁ་ཟེར་གྱི་འདུག་བ། དེ་ཆོལ་ཁ་དེ་དྲང་པོ་ཞུ་ཆོག་པ་ཡིན་ན་ཁ་བྱང་ཙམ་ཅིག་རེད་བ། བྱས་ཙང་ཆ་ག་རེ་ཟེར་དགོས་རེད། ཆོལ་ཁ་གཅིག་མི་གཅིག་ཟེར་ཐོག་ནས་ཅིག་ཆགས་སྡང་ཕན་ཚུན་ཆགས་སྡང་བྱེད་དགོས་ཡ་དགོས་དོན་ཁྱོན་ནས་ཡོད་མ་རེད། ཆོས་བརྒྱུད་ཟེར་ཡ་དེ་དེ་བས་ཀྱང་ཕན་ཚུན་ལ་ཆགས་སྡང་བྱེད་དགོས་ཡ་དགོས་དོན་གང་ཡང་མེད་རེད། ཅིག་གནས་སྐབས་སྒྲུབ་རྒྱུ་ཆོས་སྒྲུབ་སྟངས་ཏོག་ཙམ་ཅིག་མ་འདྲ་མ་འདྲ་བ་འདྲ་མ་གཏོགས་མཐའ་དོན་གྱི་སྙིང་པོ་གཅིག་རེད་དེ་ཡོད་རེད། ད་ཅི་ཞུས་ཡིན་པ། ཐབས་ལམ་མ་འདྲ་བ་མ་འདྲ་བ་ཡོད་དེ་རེད། དཔེར་ན་ཟ་ཁང་ནང་ནས་ང་ཚོ་ཁ་ལག་སྣ་ཁ་མ་འདྲ་མ་འདྲ་བ་བྲོ་བ་མ་འདྲ་མ་འདྲ་བ་ཡོད་དེ་ཡིན་ན་དོན་དེ་སོ་སོ་གྲོད་ཁོག་རྒྱགས་ཡ་ཆེད་དུ་ཨ་ནི་ཟ་བསྡད་ཡོད་ར། འོ་དཔེ་དེ་ནང་བཞིན་ད་མདོར་ན་ང་རང་ཚོ་ས་དགེ་བཀའ་རྙིང་གཡུང་དྲུང་བོན་དང་བཅས་པ་ཆོས་བརྒྱུད་ཁག་དང་། མདོ་དབུས་ཁམས་གསུམ་གྱི་ཆོལ་ཁ་ཕན་ཚུན་བར་ལ་ཅིག་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཅན་གྱི་མི་རིགས་ཅིག་བཟོ་ཐུབ་པ་ཅིག་བྱུང་ན། དེ་ང་རང་ཚོའི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས། ལྟ་བའི་གི་མིག་ཁོག་པའི་གི་སྙིང་ལྟ་བུ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ནས་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་གཙོས་པའི་བླ་ཆེན་རྣམས་ཀྱི་ཐུགས་དགོངས་ཏག་ཏག་ཅིག་སྒྲུབ་ཐུབ་པ་ཅིག་ཆགས་ཐུབ་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་བླ་མ་རྣམས་ཀྱི་བཀའ་བཞིན་སྒྲུབ་པའི་ལས་ཟེར་ཡ་དེ། བཀའ་བཞིན་སྒྲུབ་པའི་གི་ལས་དེ་རྒྱལ་བ་དགྱེས་པའི་གི་མཆོད་སྤྲིན་ཡག་ཤོས་དེ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་སྒོ་ནས་རྒྱལ་བ་དགྱེས་པའི་མཆོད་སྤྲིན་བརྒྱུད་ནས་ནི་བླ་མའི་སྐུ་ཚེ་བརྟན་པ་དང་ཅིག་འགྲོ་དོན་རྒྱུན་མི་ཆད་པར་མཛད་ནས་སྐུ་ཚེ་ཡུན་རིང་པོ་བཞུགས་པའི་གི་རྒྱུ་རུ་འགྱུར་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཨེ་ལྷག་པར་དུ་ད་ད་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལོ་དགུང་ལོ་90་ཐམ་པ་ལ་ཕེབས་འགྲོ་གི་ཡོད་རེད། དེ་འདྲའི་ཕེབས་པའི་གི་གོ་སྟོན་གྱི་ཆེད་དུ་ཁོ་རང་སྐུ་ཚེ་ཡུན་རིང་པོ་བཞུགས་པའི་གི་ཆེད་དུ་དེ་ནས་རང་ཉིད་ཀྱི་ད་དུས་ནམ་ཡང་བོད་སྤྱི་ལ་ཕན་པའི་གི་ལས་བྱེད་རེད་མ་གཏོགས་ཅིག་གནོད་པའི་ལས་ཤིག་རྩ་བ་ཉིད་བྱེད་ཀྱི་མེད་བསམ་པའི་གི་ཆོད་སེམས་བརྟན་པོའི་སྒོ་ནས་འོ་དམ་བཅའ་གནང་བྱས། འོ་ད་ལྟ་ང་རང་ཚོ་སྡོམ་པ་དང་དམ་ཚིག་སྲུང་ཡ་ཞིག་ཡོད་རེད་བ། འོ་དེ་འདྲའི་གི་དམ་བཅའ་གནང་ནས་ནི་དེའི་སྒོ་ནས་ནི་༸གོང་ས་༸སྐྱབས་མགོན་ཆེན་པོ་གི་ད་སྐུ་ཚེ་ཡུན་རིང་དུ་གནས་པའི་གི་རྒྱུར་ཏན་ཏན་འགྱུར་གྱི་རེད་ཟེར་བ་དེ་ཞིག་ཞུ་ཡ་ཡིན། འོ་ད་དེ་འདྲའི་གི་ཡོང་བའི་གི་ཆེད་དུ་ད་སྡོམ་པ་དང་དམ་ཚིག་ཚུལ་བཞིན་དུ་སྲུང་ལུགས་བགྱིད་སྙམ་པའི་སྒོ་ནས་དེའི་རྗེས་ཟློས་ལན་གསུམ་མཛོད།